ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་ཕོག་པའི་གནད་དོན་དེ་ག་རེ་ཐོག་ལ་བཤད་རྒྱུ་ཟེར་དུས། ད་དེ་རིང་འཛམ་བུ་གླིང་གི་གསར་འགྱུར་མང་པོ་ནང་ལོགས་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ཡེ་མེན་ནང་ལོགས་ཡོད་པའི་གི་ཧོ་ཐི་སི་དྲག་ཤོས་དམག་དཔུང་གིས་ད་ཉེ་བའི་ཆར་ལ་དྲག་རྒོལ་ཆེས་ཆེ་ཤོས་བཟོ་ད་མི་འདུག་གང་ལྟར་དེ་འདྲ་ཅིག་ཨ་ནི་ཅིག་ཉེ་བའི་ཆར་རང་ནང་ལོགས་ལ་ད་དྲག་རྒོལ་མང་པོ་བྱེད་རེས་བྱས་པའི་གི་ནང་ལོགས་ནས་དྲག་རྒོལ་ཆེས་ཆེ་ཤོས་ཅིག་ཨི་ཟི་རལ་གི་ཐོག་ལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8་པའི་གི་ཚེས་པ་13་ཉིན་མོ་དེ་ལ་གནས་ཚུལ་ཐོན་པ་བྱས་པ་ཡིན་ན། ཡེ་མེན་ནང་ལོགས་རྟེན་གཞི་བྱས་པའི་གི་དྲག་ཤོས་ཀྱི་དམག་དཔུང་ཧོ་ཐི་སི་ལབ་ཡ་དེའི་གི་ཨི་ཟི་རལ་གི་ཐོག་ལ་ད་འཕུར་གྲུ་གི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དྲག་རྒོལ་དེ་འདྲ་ཡིན་ན་ད་བདུན་ཕྲག་གཅིག་ཙམ་གི་ནང་ལོགས་ལ་ད་ཁོ་གཉིས་བར་རུ་སྤྱིར་བཏང་གི་དྲག་རྒོལ་ཞིག་རེ་བྱས་ནི་རེད། དེ་གི་ཁྲོད་ནས་དྲག་རྒོལ་ཆེས་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དྲག་རྒོལ་དེ་འདྲ་ཡིན་ན་ད་གཙོ་བོ་ཧོ་ཐི་སི་གི་དམིགས་བསལ་གི་ཁོ་རང་ཚོ་གི་ད་དམག་གི་ལས་འགུལ་ཟེར་ན་མི་འདུག་གང་ལྟར་དེ་འདྲའི་སྡེ་ཚན་མི་འདྲ་བ་བཞི་བརྒྱུད་ནས་ཨ་ནི་ད་ལག་བསྟར་བྱས་པའི་གི་དྲག་རྒོལ་ཅིག་རེད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཁོ་རང་ཚོ་གི་དམག་གི་སྡེ་ཁག་མི་འདྲ་བ་བཞི་གི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་གནམ་དམག་གི་དྲག་རྒོལ་ཟེར་གི་རེད་པ། གནམ་དམག་གི་དྲག་རྒོལ་དེ་འདྲ་ཡིན་ན་གཙོ་བོ་མཚོན་ཆ་བེད་སྤྱོད་གཏོང་རྒྱུ་དེ་ད་ལྟ་འཕུར་གྲུ་ཟེར་ཡ་འདི་བེད་སྤྱོད་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ནས་འཕུར་གྲུ་ཁྱོན་བསྡོམས་ག་ཚོད་བཏང་འདུག་ཟེར་དུས་ཙམ་པ་འཕུར་གྲུ་མི་འདྲ་བ་དྲུག་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེའི་གི་དམིགས་ས་གཙོ་བོ་ཟེར་རྒྱུ་རེད་པ། ཊར་གེཊ་ལབ་ཡ་དེ་ག་པར་རེད་འདུག་ཟེར་དུས་ཙམ་པ་གཙོ་བོ་དེ་འདྲ་ཡིན་ན་ད་ལྟ་གི་ཨི་ཟི་རལ་ནང་ལོགས་ལ་ཡོད་པའི་གི་ད་ཁོ་རང་ཚོ་གི་དམིགས་བསལ་གི་དམག་གི་ལྟེ་གནས་འཐབ་ཇུས་རང་བཞིན་ལྡན་པའི་གི་དམག་གི་ས་ཚིགས་ཟེར་གི་རེད་པ། གང་ལྟར་དེ་འདྲ་ལ་ཡིན་པ་ཤེས་བསྡད་གི་འདུག་ད་དབྱིན་ཇི་ནང་ལབ་པ་ཡིན་ན་strategic site ལབ་ཡ་ད་དེ་འདྲ་ལ་དམིགས་སུ་བཀར་ནས་བརྒྱབ་ཡོད་པ་དང་། དེ་ཡང་ཨི་ཟི་རལ་གི་ས་ཆ་རྦད་དེ་ད་སྔོན་མ་དང་མི་འདྲ་བ་གི་ད་ས་མཚམས་དེ་ཚོར་བརྒྱབ་ནི་ལས་རེད་པ། ད་ད་རེས་དེ་ཡིན་ན་རྦད་དེ་ཕར་ཨི་ཟི་རལ་གི་ས་ཆ་ནང་ལོགས་ལ་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་རྒྱལ་ས་གི་ད་ས་ཆ་ག་ན་ག་ན་རེད། ས་ཆ་ངས་གོང་དུ་ཞུས་པ་ནང་བཞིན་གི་ས་ཆ་གཙོ་བོ་བཞི་ལ་དམིགས་ནས་བརྒྱབ་ཡོད་རེད་ལབ་སོང་བ། དེ་ནས་བསམ་པ་ས་ཆ་གཅིག་དེ་ད་ལྟ་འདི་རེད་ཤག་ཧེ་ཧྥ་ལབ་ཡ་དེ་རེད། ད་དེ་འདྲ་ཡིན་ན་ཁོ་གཉིས་བར་རུ་སྔོན་མ་ནས་དྲག་རྒོལ་མང་པོ་བྱེད་ས་གི་དམིགས་བསལ་གི་ཨི་ཟི་རལ་གི་གྲོང་ཁྱེར་ས་ཆ་ཟེར་གི་རེད་པ། དེ་འདྲ་ཅིག་རེད་ནི་ལས་རེད། དེ་གཅིག་དང་གཉིས་པ་དེ་འདྲ་ཡིན་ན་ནེ་གེབ་ལབ་ཡ་ས་ཆ་གཅིག་འདུག་དེ་བཞིན་གི་ཨ་ནི་ཨའི་ལཱཊ་ལབ་ཡ་ས་ཆ་གཅིག་འདུག་ཨ་ནི་མཐའ་མ་ས་ཆ་བཞི་པ་དེ་འདྲ་ཡིན་ན་ཨ་ནི་བིར་ཤེ་བ་ལབ་ཡ་ས་ཆ་དེ་བཞི་དེ་རེད་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ས་ཆ་དེ་ཚོ་བཞི་འདྲ་ཡིན་ན་གཙོ་བོ་ཨི་ཟི་རལ་གི་རྦད་དེ་ཕར་ནང་ལོགས་ཡོད་པའི་གི་དེ་འདྲ་གི་ས་ཆ་ཡིན་པ་ཤེས་བསྡད་གི་འདུག་དེ་ཡིན་ཙམ་པ་ད་རེས་གི་ཧོ་ཐི་སི་གི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་སྔོན་མ་དང་མི་འདྲ་བ་གི་དམིགས་བསལ་གི་དྲག་རྒོལ། ད་ངས་གོང་དུ་ཞུས་པ་ནང་བཞིན་གྱི་བདུན་ཕྲག་གཅིག་ཙམ་ནང་ལོགས་ལ་ཆེས་ཆེ་ཤོས་ཡིན་པ་དང་། དེ་དང་མཉམ་དུ་ཨ་ནི་ཅིག་ཨི་ཟི་རལ་གྱི་ས་ཆ་ནང་ལོགས་ལ་ཕར་འབྱོར་བའི་གི་དམིགས་བསལ་གྱི་དྲག་རྒོལ་ཅིག་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ད་དམིགས་བསལ་ག་རེ་ལབ་དགོས་རེད་ཅིག་ཁོ་རང་ཚོ་གི་ད་ལྟ་ཧོ་ཐི་སི་གི་དྲག་ཤོས་དམག་དཔུང་དེ་ཚོ་གི་ད་དྲག་རྒོལ་དེ་འདྲ་བྱེད་དགོས་ཡ་གི་དགོས་པ་རྒྱུ་མཚན་ཟེར་ཡ་ཅིག་རེད། རྒྱབ་ལྗོངས་དེ་འདྲ་ཡིན་ན་ད་རྣམ་པ་ཚོ་མང་ཆེ་བ་ཅིག་ཤེས་གི་ཡོད་ཀྱི་རེད། སྤྱིར་བཏང་གི་ཡེ་མེན་ནང་ལོགས་རྟེན་གཞི་བྱས་པའི་དྲག་ཤོས་དམག་དཔུང་ཧོ་ཐི་སི་གི་ཨི་ཟི་རལ་གི་ཐོག་ལ་ད་ཧ་མ་སི་དང་ཁོ་གཉིས་དམག་འཁྲུག་བྱུང་ནས་བཟུང་ནས་དེ་ཕལ་ཆེར་ད་དྲག་རྒོལ་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་རེད། ད་བར་གཅིག་ལ་ཁོ་རང་གཉིས་དྲག་རྒོལ་མི་བྱེད་པ་གི་དེ་འདྲའི་ནང་གནད་དོན་བྱུང་ཡང་འགོ་ནས་ཞྭ་ལོག་རྒྱག་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་མི་སོང་། དེ་ཙམ་པ་ད་དེ་འདྲ་ཡིན་ན་གཙོ་བོ་གྷ་ཟ་གི་ཁོ་རང་ཚོ་གདུང་སེམས་མཉམ་སྐྱེད་ཀྱི་བྱེད་ཡག་གི་ཆེད་དུ་བརྒྱབ་ཡིན་ཟེར་བཤད་བསྡད་ཀྱི་ཡོད་རེད། ད་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་གཞན་དང་མི་འདྲ་བ་གི་དམིགས་བསལ་གྱི་དྲག་རྒོལ་ཅིག་དང་དྲག་རྒོལ་གསར་ཤོས་འདྲ་ཅིག་རེད། དེ་དུས་དེ་ད་གཙོ་བོ་དེ་འདྲ་ཡིན་ན་གྷ་ཟ་ནང་ལོགས་ད་ཆི་ཟེར་གི་རེད། མི་རིགས་རྩ་མེད་བཟོ་རྒྱུ་དང་གཅིག་གཉིས་པ་དེ་འདྲ་ཡིན་ན་གྷ་ཟ་ནང་ལོགས་ད་མུ་གེ་གི་པ་ལི་སི་ཐན་མི་སེར་དེ་ཚོ་དཔེ་མི་སྲིད་མང་པོ་ཤི་འགྲོ་གི་ཡོད་པའི་གི་དེ་འདྲ་གི་དཀའ་ངལ་ཆེན་པོ་འཕྲད་བསྡད་པའི་གི་གནས་ཚུལ་མི་རེད། དེ་ཙམ་པ་ད་དེ་ལ་གདུང་སེམས་མཉམ་སྐྱེད་དང་དེ་གི་ད་ཁོ་རང་ཚོ་གི་རྒྱབ་སྐྱོར་མཚོན་བྱེད་ཟེར་ན་མི་འདུག་གང་ལྟར་དེ་འདྲའི་གཙོ་བོ་ཡིན་པ་ལ་བརྟེན་ནས་ཁོ་རང་ཚོ་གི་དྲག་རྒོལ་བྱས་ཡིན་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་འདུག་དེ་དང་མཉམ་དུ་ལས་ད་ལྟ་ཧོ་ཐི་སི་གི་ཡ་ཡ་ཟེར་བ་ཡིན་ན་ཕལ་ཆེར་དེ་འདྲ་ཅིག་ཡོད་རེད། ད་ཁོ་གི་མིང་དེ་ད་ཧོ་ཐི་སི་གི་གཙོ་འཛིན་ཅིག་འདུག་བ། ཨོ། ཡང་ཡང་མ་རེད། ཕལ་ཆེར་ད་མིང་དེ་ངས་དྲན་མ་སོང་། དེ་གི་ཁོ་དམག་དཔོན་དེ་གི་ག་རེ་ལབ་འོང་འདུག་ཟེར་ན། ཁོ་རང་ཚོ་གི་ད་རེས་དྲག་རྒོལ་བྱེད་འཇོག་ཨ་ནི་ས་ཆ་ལ་དམིགས་འཇོག་དེ་ཚོ་ཚང་མ་ལས་རྦད་དེ་ཁོ་རང་ཏག་ཏག་ཅིག་འདོད་པ་ཚིམ་པ་ནང་བཞིན་གི་བརྒྱབ་ནས་ད་ཅིག་གཏོར་སྐྱོན་ཚབས་ཆེན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་ནས། ཨ་ནི་གཙོ་བོ་དེ་འདྲ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་ལྷ་ཡོད་ན་མེད་ན་ཨ་ལ་ཟེར་རྒྱུ་དེ་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཟེར་ཞུ་རྒྱུ་ཡིན། ད་གཙོ་བོ་དེ་ཁོ་རང་གི་རོགས་སྐྱོར་དང་ཁོ་རང་གི་ད་ཅི་ཟེར་གི་རེད་གོ་རྒྱབ་སྐྱོར་ འདི་འདྲ་ལ་བརྟེན་ནས་ཡིན་ཟེར་ནས། ད་སྤྱིར་བཏང་གི་ཁོ་རང་ཚོ་ཆོས་ལུགས་ཀྱི་དད་པ་ཧ་ལས་པ་གི་ཆེན་པོ་ཡོད་མཁན་གྱི་དེ་འདྲ་གི་མི་རེད་ཡ། དེ་ཡིན་དུས་ཙམ་པ་ད་རྦད་དེ་ཁོ་རང་ཚོ་གི་ད་རེས་ཀྱི་རྒྱབ་ཀྱི་དེ་འདྲ་ཡིན་ན་གཙོ་བོ་ཨ་ནི་ཅིག་ཁོ་རང་ཚོ་གི་ལྷ་གཅིག་ཨ་ལ་ཟེར་རྒྱུ་འདི་གི་བཀའ་དྲིན་བརྟེན་ནས་འདིར་གྱི་རེད་གསུངས། དེ་ཡིན་དུས་ཁོ་ལ་ཐུགས་རྗེ་ཆེ་ཞུ་རྒྱུ་གི་ད་དེ་འདྲའི་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ལྟ་ཨ་ནི་ཅིག་སྤྱི་ཡོངས་ནས་མི་ག་ཚོད་ཤི་རྨས་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་གང་ཡང་ཐོན་མི་འདུག་ཡིན་པ་ཡིན་ནའི་ཨ་ནི་ཅིག་ད་ལྟ་གི་འཕུར་གྲུ་དྲག་རྒོལ་བྱས་ནས་ཞེ་ས་དེ་ཚོ་གཏོར་རྒོལ་ག་ཚང་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་ལྟ་ཧོ་ཐི་སི་གི་བཤད་འཇོག་དེ་འཕུར་གྲུ་ཚང་མ་འཕུར་གྲུ་དྲུག་དེ་རྒྱབ་འཇོག་ཚང་མ་ཨ་ནི་ཅིག་རྒྱབ་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ཨི་ཟི་རལ་གི་སྲིད་གཞུང་གི་ངོས་ནས་ཆི་ལབ་གི་འདུག་ཟེར་ན། འཕུར་གྲུ་གཅིག་ཁོ་རང་ཚོ་གི་གནམ་དམག་སྲུང་སྐྱོབ་ཚན་པ་གིས་ཨ་ནི་ཅིག་གཏོར་སྐྱོན་བཏང་ནས་ནུས་མེད་བཟོ་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་འདྲ་ཡིན་ན་གཙོ་བོ་དེ་ཨའི་ལཱད་ལབ་ཡ། ཨའི་ལཱད་ཡང་ན་ཨའི་ལེད་ལབ་ཡ་ས་ཆ་འདི་ནང་ལོགས་ལ་ཨ་ནི་ཅིག་རྒྱབ་པའི་གི་འཕུར་གྲུ་འདི་ཨ་ནི་ཁོ་རང་ཚོ་གིས་ནུས་མེད་གཏོང་ཐུབ་ཡོད་པ་ཟེར་གི་རེད། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ལྟ་ཨི་ཟི་རལ་དང་ཨ་ནི་ཧོ་ཐི་སི་གཉིས་ཀས་ཆི་ཟེར་གི་རེད་གོ། ད་དྲག་རྒོལ་བྱེད་རེས་བྱེད་བསྡད་པ་དེ་འདྲ་ཡིན་ན་ཅིག་སྔར་ལས་སྡུག་ཙམ་གི་རྣམ་པ་ཤུགས་ཆེན་པོ་ཅིག་ནས་འགྲོ་བསྡད་པ་དང་། དམིགས་བསལ་གི་ད་ད་རེས་གི་ཧོ་ཐི་སི་གི་དྲག་རྒོལ་དེ་འདྲ་ཡིན་ན་རྦད་དེ་ཨི་ཟི་རལ་གི་ས་ཆ་ནང་ལོགས་ལ་ཡ་རྒྱབ་པའི་གི་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཅིག་གི་ཐོག་ནས་ཛ་དྲག་ཆེན་པོ་འགྲོ་བཞིན་པ་རེད་དེ་ཤག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ཡང་ལོ་ཤས་ཡོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།